འོ་ལགས་སོ། སྙན་སྒྲོན་ཚོགས་པ་ནང་ལ་བཞུགས་པའི་རྒན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་སྔོན་མ་ནས་ངས་དེ་ཏོག་ཙམ་ཞུས་བསྡད་ཡོད། ད་ཐ་ན་ང་རང་ཚོ་གི་མི་ཤི་རྐྱེན་ཆག་སྐབས་ལ་ད། བདུན་ཚིགས་ཟེར་ཡག་ད་དེ་ཚོ་ཐམས་ཅད་དཔེ་གལ་ཆེན་པོ་ཡིན་རེད། ག་རེ་ཟེར་ན་ང་རང་ཚོ་མི་ཤི་རྐྱེན་ཆག་སྐབས་སུ་དེ་འདྲས་འདུག་བ། ད་ཞག་གསུམ་ཟེར་ཡག་ཅིག་བདུན་ཚིགས་ཟེར་ཡག་ཅིག་ཞེ་དགུ་ཟེར་ཡག་ཅིག་ཨ་ནི་ལོ་གཅིག་འཁོར་ནས་ལོ་མཆོད་ཟེར་ཡག་འདས་མཆོད་ཟེར་ཡག་འོ་དེ་འདྲས་འདུག་བ། ད་དེ་ཚོ་ཐམས་ཅད་ནང་ནས་དཔེར་ན་ཞག་གསུམ་ཟེར་ཡག་དེ་ད་ཞུ་དགོས་མ་རེད། ད་དོན་དག་ང་རང་ཚོ་ཤི་སོང་རྒྱུ་དེ་གི་ཨ་ནི་ཕྱི་དབུགས་ཆད་སོང་ན་ཡང་དེ་ནས་ནང་དབུགས་དེ་ཞག་པོ་གསུམ་ལ་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ནང་གི་རྣམ་ཤེས་ཕྲ་མོ་དེ་སྙིང་གི་མི་ཤིགས་པའི་ཐིག་ལེ་ནང་ལ་ཞག་པོ་གསུམ་ཚུན་ཆོད་ལ་བསྡད་ཀྱི་རེད་ཟེར། ད་ངེས་པ་ར་གལ་ཡོད་མ་རེད་ར། ཞག་པོ་གསུམ་ཚུན་ཆད་མ་མཐའ་ཡན་ཆད་ད་ཐ་མལ་པ་ལ་རེད་བ། ཐུགས་དམ་སྦྱོང་གི་ཁག་ཁག་རེད། དེ་ཡིན་དུས་ཐ་མལ་པ་ལ་ཞག་པོ་གསུམ་ཚུན་ཆད་ལ་བསྡད་ཀྱི་རེད་གསུངས་དུས་ནི་ང་རང་ཚོ་དེའི་ཚེ་ལ་ཕུང་པོ་དེ་ཨ་ནི་མེ་སྲེག་བཏང་ཡག་འདི་བྱ་གཏོར་བྱེད་ཡག་འདི་དེ་ནས་མ་བྱེད་པ་བྱས་ནང་ལ་བཞག་བསྡད་ཡག་དེ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་དེ་རེད། དེ་ཡང་ཅིག་ཆོས་དང་མཐུན་པ་ཅིག་སྔགས་དང་མཐུན་པ་ཅིག་རེད་འདུག་བ། འོ་ལགས་སོ། དེ་འདྲ་ཅིག་རེད། ནི་ད་བདུན་ཚིགས་ཟེར་ཡག་དེ་ད་ལྟ་དེ་ག་རེད། ཁོང་འདུལ་བ་མང་པོ་ནང་ལ་ཡོད་རེད་བ། ཚིག་འདི་དེ་ཨ་ནི་བདུན་ཚིགས། འོ་ལགས་སོ། སོ་སོ་ལ་བདུན་ཕྲག་རེ་རེ་ཚེས་རེ་རེ་ཕུད་འགྲོ་གི་ཡོད་རེད་ཟེར། དེ་ཡིན་ཙང་ཨ་ནི་དེ་ག་ལ་ཆོ་ག་བྱས་པ་ཡིན་ན་ཁྱད་པར་ཅིག་ཡོད་རེད་གསུང་གི་འདུག་བ། དེ་བདུན་ཚིགས་དེ་ལ་སྤྱིར་བཏང་དེ་ནི་ག་རེ་ཟེར་ན་ང་རང་ཚོ་རྩི་སྟངས་འདྲ་བོ་དེ། དཔེར་ན་ད་གཟའ། དཔེར་ན་དེ་འདྲའི་འདྲ་བོ་ཅིག་གྲོངས་པ་ཡིན་ན་རེད་བ། འོ། ཟླ་བ་འདྲ་བོ་ཅིག་གྲོངས་པ་ཡིན་ན་ཨ་ནི་གཟའ་ཉི་མ་ནས་དེ་སྔོན་མ་དེ་ནས་ཡར་བརྩི་ཡ། ཡང་ཕྱི་མ་གཟའ་མིག་དམར་ནས་བརྩི་ཡ་བ་དེ་འདྲའི་འདྲ་བོ་ཅིག་འོང་ད་དེ་ཚོ་ཡོད་རེད། དེ་ཡིན་ན་ཡང་ད་ང་རང་རྩ་བའི་བླ་མ་རྣམ་པ་ལ་ངས་བཀའ་འདྲི་ཞུ་དུས་ག་ལ་ག་རེ་གསུངས་འདུག་ཟེར་ན། ཏོག་ཙམ་ཅིག་ཟེར་ཡ་འཐེན་ན་ཡག་པོ་ཡོད་རེད་གསུངས་འདུག་དཔེར་ན་ད་ག་རེ་ཟེར་ན། དཔེར་ན་གཟའ་ཟླ་བ་འདྲ་བོ་གྲོངས་པ་ཡིན་ན་ད་གཟའ་ཉི་མ་ནས་བརྩིས་བྱས་ན། ཨ་ནི་གཞུག་གི་གཟའ་ཉི་མ་ཉིན་མོ་དེ་ལ་ཨ་ནི་བདུན་ཚིགས་དེ་བྱས། ཆོ་ག་ག་རེ་བཏང་ན་གཏོང་དགེ་རྩ་བསགས་དེ་བྱས་ན་ད་ཁོ་ཚེ་འཕོས་ཡ་དེ་ད་གཟའ་ཟླ་བའི་ཉིན་མོ་དེ་ལ་ཨ་ནི་བར་སྲིད་ཞག་པོ་བདུན་རེ་འགྲོ་གི་རེད་བ། ཚེ་འཕོས་འགྲོ་གི་རེད་བ། ཚེ་རེ་རེ་འཕོས་འོང་དུས་འོ་ན་ཁོ་རང་གི་སྐྱེ་བ་དང་ལུས་དང་ཆ་ཚང་གཅིག་བརྗེ་འགྲོ། སྤྱིར་བཏང་རྫུན་གཅིག་ལ་ཁོ་དགའ་དགའ་ཉེ་ཉེ་ད་ག་ཡོད་མ་རེད། དེ་སྐྱེ་བ་དང་ལུས་བརྗེ་འགྲོ་དུས་བསམ་པ་ཡང་བརྗེ་འགྲོ་གི་རེད། འོ་དེ་འདྲའི་གི་ཡང་ཅིག་དགེ་རྩ་གི་བསོད་ནམས་ཀྱི་རྒྱབ་རྟེན་ཡོད་ན་ཁྱད་པར་ཅིག་ཡོད་རེད། ལྷག་དོན་དུ་ད་ཅིག་སྐྱེ་སྲིད་བཟང་པོ་ཅིག་འཚོལ་ཐུབ་ཡ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་གསུངས་འདུག་བསོད་ནམས་ཀྱི་རྒྱབ་རྟེན་ཡོད་ན། འོ་དེ་བྱེད་ཡོད་ནི་བདུན་ཚིགས་བྱེད་ཡ་དེ་དེ་འདྲ་རེད། ད་ཞེ་དགུ་ནི་ད་ཡོངས་གྲགས་རེད། ང་རང་ཚོ་བས། འོ་བར་སྲིད་པ་དེ་ཇི་ལྟར་མཐོ་ན་ཡང་དེ་ནི་ཞག་49མ་གཏོགས་གནས་ཀྱི་མ་རེད། འོ་ཏོག་ཙམ་བྱས་ནས་མདོ་འདུལ་བའི་དགོངས་པ་རེད་བ། དེ་ཙང་ད་དེ་ཉིན་མོ་དེ་ལ་ནི་ཆོ་ག་ཡག་པོ་ཅིག་བྱེད་ཡ་བྱ་བ་དེ་འདྲ་རེད། དེ་ནས་ལོ་མཆོད་ཟེར་ཡ་དེ་ད་ལོ་གཅིག་འཁོར་ནས་རྗེས་དྲན་འདྲ་བོ་དེ་རེད་བ། འོ་དེ་འདྲ་འདྲ་བོ་རེད། ཨ་ནི་ད་ཁ་ཤས་ཀྱིས་ད་ལྟ་དེ་ཚེ་འདི་དེ། ཞག་གསུམ་པོ་ཞག་པོ་གསུམ་རེད་ནས་དེ་ནས་གཞུག་གུ་ལ་སྦྱང་བ་བྱེད་ཡ་ཡོད་རེད་པས་ཟེར་ཡ་འདྲ་བོ། ཡང་ཞེ་དགུ་ལ་ཞག་པོ་49རེད་ཚར་ནས་གཞི་ནས་སྦྱང་བ་བྱེད་ཡ་ཡོད་རེད་པས་ཟེར་ཡ་འདྲ་བོ། ལོ་གསུམ་རེད་ཚར་ནས་ལོ་གཅིག་འཁོར་ཚར་ནས་གཞི་ནས་སྦྱང་བ་བྱེད་ཡ་ཡོད་རེད་པས་ཟེར་ཡ་འདྲ་བོ། དེ་ནས་དྲི་བ་བཏང་གིན་འདུག་བ། སྦྱང་བ་བྱེད་ཡ་ཡོད་རེད། སྦྱང་བ་ཟེར་ཡ་དེ་ཁོ་སྡིག་པ་སྦྱང་བ་དང་མི་ཤེས་པ་སྦྱང་བ། ཁྲུས་ཀྱི་སྦྱང་བ་དེ་ཚོ་དགེ་སྦྱང་བ་དེ་ཚོ་རོ། ཁོ་རང་སྐྱེ་བ་བཟང་ངན་ག་རེ་ལེན་སོང་ན་སྦྱང་བ་བྱེད་བསྡད་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་སྦྱང་བ་དངོས་གནས་ཚད་ལྡན་ཅིག་བྱེད་ཐུབ་ན་ཨ་ནི་སྡིག་པ་དང་སྒྲིབ་པ་དེ་ཚོ་སྦྱངས་ནས་བདེ་བ་ཅན་དུ་ཡང་སྐྱེ་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་རེད། དེ་དག་མ་བྱུང་ན་ཡང་ཁོ་སྡིག་པ་དང་བགེགས་དང་མི་ཤེས་པ་དང་དེ་ཚོ་སྦྱང་བ་ལ་གང་གནད་འགག་ཟེར་ཡོད་མ་རེད། འོ་ཐུགས་ཟེར་རེད། སྐྱེ་བ་བླངས་སོང་ན་ཡང་ཁོ་སྦྱང་བ་བྱེད་ཆོག་རེད། འོ་སྦྱང་བ་དེ་ལོ་གཅིག་ནང་ལོགས་ལ་ག་དུས་བྱས་ན་ཅི་འགྲིག་འདོད་རེད། དེ་ལོ་ཁ་ཤས་གཞུག་གུ་ལ་བདེ་བ་ཆགས་ན་ཡང་ཞེ་དྲག་དགག་བྱ་ཅི་ཡོད་མ་རེད། འོ་ཐུགས་ཟེར་རེད་བ། ད་ཨ་ནི་གསོན་པོ་ལ་སྦྱང་བ་བྱེད་ཡ་ཡོད་རེད། གཅིག་པ་རེད། གསོན་སྦྱང་ཟེར་ནི་རེད་བ། ཁོ་ཚེ་འདི་ཟེར་ཡག་གི་མིང་དེ་ཕར་དོར་ནས་གསོན་པོ་ལ་ཡང་དེ་འདྲ་སྦྱང་བ་བྱེད་ཀྱི་རེད་བ་ང་རང་ཚོ། འོ་དེ་སྦྱང་བ་དེ་དེ་འདྲ་རེད། ད་དེ་ད་ལྟ་དེ་གི་སྐབས་ཅི་ལྟར་འབྲེལ་བ་དེ་གལ་མི་འདུག་རོ། ཇི་ལྟར་ད་ལྟ་དེ་ནས་རྒན་ལགས་ཀྱིས་དེ་སྐབས་སུ་ཀུན་སློང་ག་འདྲ་དགོས་རེད་གསུངས་འདུག་ཀུན་སློང་བྱས་ཙང་ད་གཙོ་བོ། ཨ་ནི་ད་ཚེ་ལས་འདས་རྒྱུ་དེ་ལ་ཨ་ནི་ཅིག་དེ་ཁོ་རང་ལ་ཅིག་ཕན་ཡག་ཅིག་ཁོ་རང་སྐྱེ་གནས་བཟང་པོ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་ཁྱད་པར་ཅན་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་མདོར་ན་ཅིག་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་ཡག་གི་རྟེན་ཁྱད་པར་ཅན་དེ་འདྲ་ཅིག་རྙེད་ཡག་འོ་ད་དེ་རེད་བ། བྱུང་ན་བདེ་བ་ཅན་དུ་སྐྱེ་བ་འོ་ད་དེ་འདྲའི་གི་ཅིག་ཞིང་ཁམས་ལ་སྐྱེ་ཡག་འདྲ་བོ། འོ་ཡ་དེ་འདྲའི་ཅིག་གི་ད་ཀུན་སློང་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་འོ་ད་དུ་ཟེར་རེད། འོ་ད་དེ་འདྲའི་ཅིག་ནི་དེ་ཚོ་སྐབས་སུ་ད། ཅིག་བདུན་ཚིགས་དང་དེ་ཚོ་སྐབས་སུ་འདོན་ཡག་དེ་ཚོ་ད་ཅིག་སྤྱིར་བཏང་ཁྱད་པར་ཏོག་ཙམ་ཡོད་འདུག་དབང་ཐོབ་བསྡད་མཁན་དེ་ཚོ་ཡིན་ན་སོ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 ་ཨ་ནི་ལྷ་ག་རེ་གི་དབང་ཐོབ་ཡོད་ན་དེ་གི་ཨ་ནི་ཅིག་དབང་ལ་སོགས་བདག་འཇུག་བླང་དེ་འདྲ་བྱས་པ་ཡིན་ན། ཨ་ནི་བྱུང་ན་ད་སོ་སོ་གི་བླང་དགོས་ར། ཤི་ག་ལ་མོ་སོ་སོ་བླང་དགོས་རེད། སོ་སོ་གི་རྩ་ལྟུང་ཉམས་ཆག་དེ་སོ་སོ་གིས་དག་པ་བྱེད་དགོས་ཀྱི་ཡོད་རེད། ད་དེ་ལྟར་མ་བྱུང་ན་ཡང་མི་གཞན་གྱིས་ཤི་སོ་སོའི་ཆེད་དུ་བླང་བ་ཡིན་ན་ཡང་ད་ག་ལ་གང་འཚམ་དག་གི་ཡོད་རེད། དེ་ཡིན་དུས་ད་དེ་ཚང་མང་ཆེ་བ་ལ་དེ་ནས་བདག་འཇུག་ལེན་ཡག་དེ་དར་སྲོལ་ཆེན་པོ་རེད་འདུག་བ། ཞེ་9་ཚུན་ཆད་ལ་བདུན་ཚིགས་དེ་ཚོ་ལ། ཨོ་དེ་ཡང་ཡག་པོ་ཡོད་རེད། ད་བདག་འཇུག་བླངས་ན་ཡག་པོ་རེད། ཡིན་ན་ཡང་དེ་ནས་ག་རེ་ཟེར་ན་ཤི་ཚར་རྒྱུ་དེ་དབང་འདྲ་བ་དེ་འདྲ་ཐོབ་མེད། སྔགས་ལ་དམིགས་བསལ་གྱི་ཉམས་ལེན་འདྲ་མེད་ན་ཨ་ནི་ཡང་ཁོ་ལ་རྩ་ལྟུང་འདྲ་བ་དེ་འདྲ་ཞེ་དྲག་གསོག་གཏོང་ཡག་བྱེད་ཡོད་མ་རེད་བ། དེ་བྱེད་དུས་ནི་བདག་འཇུག་བླང་ཡག་གི་དགོས་པ་ཆ་ཚང་བ་ཅིག་ཏུ་འགྲོ་གི་མ་རེད་བ། ད་ཡིན་ན་ཆོ་ག་གཞན་དག་བཏང་བའི་བཏང་བ་དང་གཅིག་པ་རེད་བ། ད་གོ་ཆོད་གི་རེད། བླང་ཆོག་གི་རེད་བ། ད་བདག་འཇུག་བླང་ཆོག་གི་རེད། ད་བླངས་ན་འགྲིག་བསྡད་ཡོད་རེད། འོ་འདུག་སེ་རེད། དེ་ནས་ཡང་དེ་ལས་གཞན་པ་ཅིག་གཙོ་བོ་ད་དེང་སང་ལུགས་སྲོལ་མི་འདུག་ད་བདུན་ཚིགས་དེ་ཚོ་ལ་ཅིག་བདེ་བདེ་ཕུག་ཕུག་འདྲ་བོ་ཞེ་པོ་བྱས་ནས་དགོས་རེད་བ། སེམས་ལ་བི་རེ་ནས་བྱས་ནས་ཅིག་དགོས་རེད་མ་གཏོགས་དངོས་གནས་ཡིན་ན། བདུན་ཚིགས་དེ་ཚོ་ལ་8000་པ་འདྲ་བོ་དང་མདོ་སྡུད་པ་འདྲ་དེ་འདྲ་དང་ཨ་ནི་རྗེས་འཇུག་དང་། འོ་དེ་ཚོ་ཡག་པོ་འདོན་ངེས་ན་ཕན་ཡོན་དེ་ཚོ་ཆེ་ཤོས་རེད་བ་དང་། སྤྱོད་འཇུག་ཆེན་མོ་འདྲ་དེ་འདྲ་དང་རེད་བ། ཨ་ནི་དེ་ལྟར་མིན་ན་ཡང་སྨོན་ལམ་མདོ་ཆོག་ཡེ་ཤེས་དབང་རྒྱལ་དེ་དང་ཨ་ནི་ལྟུང་བཤགས་ཀྱི་མདོ་ཆོག་ཨ་ནི་མི་འཁྲུགས་པའི་མདོ་ཆོག་འོ་དེ་ཚོ་འདྲ་བ་དང་། འོ་དེ་ནས་ཡང་ཀུ་རེ་རྣམ་པར་སྣང་མཛད་དེ་གི་ད་ཅིག་ཆོ་ག་ཕྱག་ལེན་དུ་བྱས་པ་ཡིན་ན་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ག་ནང་བཞིན་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཆོ་ག་འོ་དེ་ཚོ་ཕན་ཡོན་ཆེན་པོ་ཡོད་ས་རེད། ཨ་ནི་དེ་ནས་ཡང་ཅིག་ད་ཅི་ཞུ་བ་ནང་བཞིན་ཨ་ནི་ཡང་གསང་བདེ་འཇིགས་གསུམ་གྱི་ཨ་ནི་བདག་མདུན་དེ་ཚོ་སྐྱོར། ཨ་ནི་བདག་འཇུག་མ་སྐྱོར་ན་ཡང་དེ་ནས་ཡང་དེ་ཚོ་ལ་གསང་འདུས་རྩ་རྒྱུད་འདྲ་བོ་དེ་འདྲ་འདོན་པ་ཡིན་ན་ཡག་པོ་ཡོད་རེད་བ། འོ་དེ་ཚོ་རེད། ཨ་ནི་བསྐལ་བཟང་སངས་རྒྱས་1002་ཟེར་བ་འོ་དེ་གི་ཡང་མཆོད་ཆོག་དེ་འདྲ་ཡང་ཆོ་ག་འདུག་བ། འོ་དེ་ཚོ་གཏོང་ན་ཡག་པོ་འདུག་འོ་དེ་འདྲའི་འདྲ་བ་རེད། ད་དེ་འདྲའི་རེད། ཨ་ནི་ད་ངས་སྔ་མ་དེ་ཞུས་ཡིན། ད་འདི་ཡང་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་བདུན་ཚིགས་བཞི་པ་དེ་གལ་ཆེན་པོ་ཡིན་ཟེར་ཡ་འདྲ་བ་ལབ་གི་རེད་བ། ཁ་ཤས་གསུམ་པ་གལ་ཆེན་པོ་ཡིན། ད་དེ་ཚོ་སོ་སོ་ཅིག་རྩིས་བྱས་ར་མི་ཚེ་མི་ཚེ་ད་ཁུངས་ཞེ་དྲག་ཅིག་ཡོད་མ་རེད་ཟེར་གི་འདུག་བཞི་པ་ཟུང་འཇུག་དོན་ལ་ངོ་སྤྲོད་པས་ཟེར་ཡ་འདྲ་བོ་དེ་ཚོ་མཐར་ཐུག་དོན་ལ་འགྲོ་དོན་ཆོད་པར་ཤོག་ཟེར་ཡ་འདྲ། བདུན་ཚིགས་བཞི་པ་གལ་ཆེན་པོ་རེད། དེ་ཚོ་ལ་བདུན་ཚིགས་བཞི་པ་ནས་དེ་ནས་ཟུང་འཇུག་ངོ་འཕྲོད་གི་རེད་ཟེར་ཡ་འདྲ་བོ། དེ་འདྲའི་འདྲ་བོ་ཅིག་ལབ་མཁན་ཡོད་ས་རེད་བ། དེ་ཚོ་རྗེས་སུ་འབྲང་བདེ་བའི་བཟོ་འདྲ་ཞིག་འདུག་ཞེ་དྲག་ཁུངས་ཡོད་མ་རེད་ཟེར་འོ་དེ་གསུངས་འདུག་དེ་ནས་འོ་དེ་འདྲ་རེད། དེ་ཚོ་མི་སྲིད་གི་ད་བདུན་ཚིགས་སོ་སོ་ལ་གལ་ཆེན་པོ་བརྩི་དགོས་ཡ་ཅིག་ཅང་ཡོད་ས་མ་རེད། འོ་ད་འདུག་སེ་རེད། དེ་ནས་ད་དེ་ནས་མི་ཤི་གཅན་ཆག་སྐབས་སུ་ལོངས་སྤྱོད་འདོད་འཇོ་དེ་ཚོ་ལ་ད་བླ་མ་མཆོད་པ་རྒྱས་པ་བདེ་མཆོག་སྦྲགས་མ་དེ་ཚོ་འདོན་ནས་ཚོགས་གཏོང་ཡ་དེ་འདྲ་གི་ཕྱག་སྲོལ་ཡོད་རེད། དེ་ཚོ་ཅི་ད་ཡག་པོ་རེད་བ། དཔེ་མི་སྲིད་ཡག་པོ་རེད། འོ་དེ་ཡང་ད་ཅི་ཡག་པོ་རེད་བ། ཡིན་ན་བདུན་ཚིགས་སོ་སོ་ལ་ཚོགས་བཏང་བསྡད་ཡ་ད་དེ་ཚོ་ཅི་ད་དགོས་མ་རེད། ད་49་ཉིན་མོ་དེ་ཚོགས་འདྲ་བཏང་ཡང་དེ་ལུགས་སྲོལ་འདྲ་ཡོད་ན་དེ་བཏང་ན་འགྲིག་གི་རེད་བ། འོ་དེ་རེད། ཨ་ནི་འདོད་འཇོ་དེ་ལ་འོ་འདུག་སེ་བྱས་ནས་སྨོན་ལམ་རྣམ་འབྱེད་དེ་ཚོ་སྐྱོར། ཨ་ནི་ཚོགས་བཏང་། བླ་མ་མཆོད་པ་རྒྱས་བསྡུས་གང་རུང་ཅིག་འདོན་ཐུབ་ན་ཡག་པོ་རེད། འོ་ལགས་སོ། དེ་འདྲ་རེད། ད་དོན་དག་ཀུན་སློང་འདྲ་བ་དེ་ང་རང་ཚོ་རྗེས་འཇུག་ཚོ་ཡིན་ན་འདྲ། ཨ་ནི་ཆོ་ག་གཏོང་མཁན་གྱི་འོ་ལགས་སོ། དགེ་འདུན་རྣམ་པ་ཡིན་ན་འདྲ། ད་གང་ཅི་ཆོ་ག་གཏོང་མཁན་སྐྱ་སེར་འདྲ་མི་འདྲ་ཡོང་གི་རེད་བ། ལུས་ལོངས་འདྲ་མི་འདྲ། དེ་ཡིན་ཙང་ད་དེ་ཚོ་གི་གཙོ་བོ་ག་རེ་དགོས་པ་རེད་ཟེར་ན་ད་ཀྱི་སོ་སོ་གཉེན་ཀུན་སྙན་གྲགས་འདྲ་བོ་དེ་འདྲས་ལ་དམིགས་བསྡད་ན། ཨ་ནི་ཚེ་འདི་དེ་ལ་ཞེ་དྲག་ཕན་གི་ཡོད་མ་རེད། ཨོ་ལགས་སོ། ད་སོ་སོ་ཅིག་སྐུ་ལུས་སྦྱོང་མཁན་ཡིན་སོང་། ད་དབྱུག་པོ་སྦྱོང་མཁན་ཡིན་སོང་ན་ཉིང་ལག་གི་བཟོ་འདྲ་ཆགས་འགྲོ་གི་རེད། དེ་འདྲས་བྱེད་ཤེས་ན། དེ་ཡག་པོ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་སོ་གའི་ཕར་འགྲོ་བ་ལ་མ་ནས་ཅིག་ད་སྙིང་རྗེ་དངོས་གནས་དྲང་གནས་ཅིག་ཨོ་ལགས་སོ། སྙིང་རྗེ་འདྲ་བོ་ཅིག་སྒོམ་ནས། ད་དཔེ་ཕ་ཡུལ་ནས་ང་ཚོ་གཏམ་དཔེ་ཡོད་རེད་བ། གསོན་པོ་ང་ནི་བའི་དབུ་ཐེར་བ། གསོན་པོ་བ་དེ་ནི་བའི་རྗེས་ལུས་དེ་ཚོ་ཡང་སྡུག་བསྔལ་གྱི་པ་དབུགས་གཏོང་ལམ་མེད་མཁན་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཤི་བོ་སྔོ་རྒྱན་ཟེར་བ་ཟེར། ད་ཤི་བོ་དེ་ནི་ད་དངོས་གནས་བའི་ཉམ་ཐག་དཔེ་མི་སྲིད་པ། ད་ང་ཚོ་ཤི་ཚར་ནས་ལམ་སང་ནས་དཔེ་གཟུགས་པོ་སྔོན་པོ་འདྲ་ཆགས་ནས་དེ་འདྲ་བྱས་དཔེ་སྐྱོ་པོ་ཞེ་པོ་ཆགས་འགྲོ་རེད་བ། མི་རྟག་རང་ཅིག་ཡིན་པ་ཡིན་ན། འོ་དེ་ལྟར་དེ་འདྲའི་ཅིག་བྱས་ནས་སྡུག་བསྔལ་གྱི་བར་དངོས་གནས་དྲང་གནས་བས་ཞི་བ་ཅིག་རྒྱ་མཚོ་ནང་ལྷུང་བསྡད་མཁན་ཚོ་འདྲ་རེད་བ། ད་ཤི་གསོན་གཉིས་ཀ་འོ་དེ་འདྲའི་ཅིག་ས་ལ་སོ་སོ་འགྲོ་གི་ཡོད་རེད་བ། དེ་འགྲོ་དུས་གང་ལ་བྱས་ཙང་གི་ཅིག་བསྙེན་བཀུར་སྙན་གྲགས་འདྲ་ཅིག་འགན་ར་བ་དེ་འདྲ་ཞལ་ལག་འདྲ་བ་དེ་འདྲ་ཚིམ་པོ་ཅིག་ལ་བལྟས་བསྡད་ན་ད། ཨ་ནི་རྦད་དེ་ཁོ་རང་དེ་ང་ལ་ཁྱོན་ནས་རེག་གི་ཡོད་མ་རེད། དེ་ཡིན་དུས། ད་ཕར་འགྲོ་དུས་ནས་ཁོ་དེ་འདྲ་ཅིག་བསམ་བློ་འདུག་ན་ད་དེ་ལ་ཡིན་གཅིག་མིན་གཉིས་ཀུན་སློང་བཅོས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། སྨོན་ལམ་གང་ཚིག་སྐམ་པོ་ཅིག་ལས་མེད་ན་མ་གཏོགས་རྒྱབ་ཆེ། འོ་དུ་སེ་ཅིག་ཨ་ནི་ཆོ་ག་དེ་ཚོ་ཡག་པོ་གཏོང་དགོས་རེད། ད་དེ་རིང་ཁ་སང་ཆོ་ག་དེ་ཚོ་དཔེ་ཁྱོན་ནས་ཡག་པོ་གཏོང་མི་འདུག་ངོ་མ་ལབ་མཁན་དེ་ཚོ་ཡིན་ན་དཔེ་ཡག་པོ་གཏོང་རོགས། དེ་རིང་ཁ་སང་ད་དཔེ་མགྱོགས་པོ་ཤ་སྟག་མ་གཏོང་། མགོ་ཚང་ལ་གཞུག་མ་ཚང་བ་གཞུག་ཚང་ལ་མགོ་མ་ཚང་བ་ཤ་སྟག་བྱེད་ཅིག་བྲེལ་བ་ཤ་སྟག་བྱེད་ན་ད་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ད་སོ་སོའི་བསོད་ནམས་ཉམས་འགྲོ་གི་རེད། དེ་འདྲ་ཆོས་ཕྱོགས་ནས་བསྡུས་གཏོང་རེད། ད་ཆོས་ཕྱོགས་ནས་མར་བསྡུས་གཏོང་ཡ་དེ་ག་རེ་ད་ག་རེ་བསྟན་དགོས་ཟེར་ན། འཇིག་རྟེན་གྱི་ཕྱོགས། འོ་ད་ཀུན་ནས་ཉོན་མོངས་ཕྱོགས། ཉོན་མོངས་དུག་གསུམ་གྱི་ཕྱོགས་དེ་རྣམ་གཡེང་གི་ཕྱོགས་དེ་ཡར་རྒྱས་འགྲོ་གི་འདུག་ཆོས་ཕྱོགས་ནས་མར་བསྡུས་ན། དེ་ལྟར་ཆོས་ཕྱོགས་དེ་ཡར་ཏོག་ཙམ་ཡར་རྒྱས་བཏང་བ་ཡིན་ན་ཨ་ནི་ཕར་ཕྱོགས་རྣམ་གཡེང་དང་། ལེ་ལོ་དང་། འོ་དེ་ཚོ་མར་ཏོག་ཙམ་ཤུགས་ཆུང་རུ་འགྲོ་གི་རེད་བ། ཆུ་ཚོད་དེ་དཔེར་ན་24གི་ནང་ནས་ཤུགས་ཆེ་བ་ཅིག་ཚུར་དགེ་བའི་ཕྱོགས་ལ་ཚུར་ཅིག་ཡོང་གི་རེད་བ་ད། དེ་ལྟར་ང་རང་ཚོ་ད་ཚང་མ་ལ་ཤིན་ཏུ་ཤེས་དགོས་རེད་བ་ད། དེ་ཡིན་དུས་ཀྱི་མི་ཚེ་འདི་དོན་ལྡན་ཅིག་བྱེད་དགོས་རེད་བ་ད། དེ་ལྷག་པར་དུ་ཡང་ད་དེ་རིང་གི་ཉིན་མོ་དེ་དོན་ལྡན་ཅིག་བྱེད་དགོས་རེད་བ་ད། དེ་ལྟར་དེ་བྱེད་པ་དེ་ད་དེ་རིང་ཞབས་བརྟན་འདྲ་བོ་ག་རེ་སྐུ་རིམ་ཞབས་བརྟན་ག་བ་ལ་ཕེབས་པ་ཡིན་ན། ཁོ་དེ་ཆོ་ག་ཅིག་བཏང་ཡོད་པ་ཡིན་ན། ཆོ་ག་རྒྱུ་དངོས་རྒྱུ་སོགས་ཚང་། ཆོ་ག་དེ་དམིགས་པ་འདྲ་བྱེད་ཤེས་ན་དེ་ཚོ་ཡང་བྱེད། སྨོན་ལམ་བརྒྱབ། ཨ་ནི་མགོ་ནས་ཅིག་མཆོད་གཏོར་དེ་ཚོ་ཡང་གཙང་སྦྲ་ཐོན་པ་ཡག་པོ་ཅིག་བྱེད། འོ་དེ་འདྲས་བྱས་ནས་ཨ་ནི་སྨོན་ལམ་བརྒྱབ་ན། ཨ་ནི་དཔེ་རང་གཞན་གཉིས་ཕན་རེད། ཨ་ནི། རང་ལ་ཡིན་ན་ཡང་དངོས་གནས་ཚོགས་བསགས་སྒྲིབ་སྦྱོང་ཞེ་པོ་ཅིག་ཡོང་གི་རེད། ཆོ་ག་དེ་ཚོ་རྒྱུ་དངོས་རྒྱུ་སོགས་ཡག་པོ་བཏང་ན། ཨ་ནི་ལྷག་པར་དུ་སོ་སོ་ལ་མའི་ཚུལ་ཁྲིམས་ཀྱི་གཞི་བཟུང་བ་དེ་ཡིན་དུས་རབ་ཏུ་བྱུང་བ་བྱས་ན་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡོད་རེད། དེའི་ཐོག་ནས་ཆོ་ག་བཏང་ན་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་བ། སྐོར་ལམ་སང་འཇུག་གི་ཡོད་རེད་བ། དེ་དུས་ཕྱིན་ཀུན་སློང་རྣམ་པར་དག་པ་དེ་ཅིག་གི་སྒོ་ནས་འོ་འདུག་སེ་རེད། འོ་ལགས་སོ། དེ་འདྲས་ཅིག་བྱས་ནས་བྱས་ད་གི་ད་ཀུན་སློང་ཡག་པོ་ཅིག་འཁྱེར་ནས་འདུག་སེ་བྱས་ན་རང་གཞན་གཉིས་ཀ་ལ་ཕན་ལྡན་གྱི་ཅིག་རེད་བ། འོ་འདུག་སེ་རེད། དེ་ནས་དེ་མ་བྱུང་ནས་དཀའ་ལས་ཁག་པོ་འདྲ་བོ་ཆགས་འདུག་རང་གཞན་གཉིས་ཀ་ལ་ད་དཀའ་ལས་ཁག་པོ་ཆགས་ཡོད་རེད། འོ་དེ་ཚོའི་ཐོག་ལ་ང་རང་ཚོ་གང་ག་གི་ཨ་ནི་བསམ་བློ་ཡག་པོ་གཏོང་དགོས་འདུག་ད་ང་རང་ཚོ་ད་ཅིག་ནམ་རྒྱུན་དེ་འདྲ་གི་ཅིག་ཞབས་བརྟན་གྲོང་ཆོག་འགྲོ་དེ་ངས་ད་ང་ཚོ་མང་པོ་ཡོད་རེད། འོ་དེ་ཚོ། འོ་དེ་ཚོ་དངོས་གནས་དགོས་དགོས་རེད། མི་མང་ལ་དེ་ཕན་ཐོགས་ཆེན་པོ་རེད། ད་མི་མང་དང་ཅིག་རབ་ཏུ་བྱུང་བའི་སྡེ་གཉིས་དེ་ཕན་ཚུན་མཐུན་ཡག་འདྲ་དེ་གཅིག་དེ་རེད། ད་མི་མང་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་བཤད་ནས་དེའི་ཐོག་ནས་ད་རེ་རེ་གཉིས་རེ་ཟེར་ཅིག་ཚུར་ཅིག་བློ་དད་པ་བྱེད་ཡག་འདྲ་ཡོང་དགོས་ཀྱི་རེད། མ་གཏོགས་ད་གཙོ་བོ་དེ་མི་མང་ལ་ཅིག་ཕན་ཐོགས་བྱེད་ཡག་དེ་དེ་འདྲའི་གི་དཀའ་ལས་རེད་བ། ནད་ན་ཚ་དང་མི་ཤི་རྐྱེན་བྱ་བ་དེ་ཚོ་སྐབས་སུ་ནི་ང་རང་ཚོ་ཡིན་གཅིག་མིན་གཉིས་ད་མི་མང་ལ་ཕན་ཐོགས་ཡག་པོ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་བྱས་པ་ཡིན་ན་དེ་ནས་ཕར་ཕྱོགས་ལ་དེ་དཀའ་ངལ་ཆེན་པོ་དེ་སྐབས་སུ་དེ་དཔེ་ཕན་ཐོགས་བྱས་ཤེས་པ་ན་ཆོས་ནས་བཤད་པའི་ཕན་ཡོན་དཔག་ཏུ་མེད་པ་ཅིག་འབྱུང་བ་རེད། ཕར་ཕྱོགས་ལ་ཅིག་སེམས་ཀྱི་མྱ་ངན་དེ་དེ་སོས་འགྲོ་དགོས་རེད་བ། ཨ་ནི་བླ་མ་དགེ་བཤེས་ག་འདྲ་ཅིག་ཡིན་ན་ཅིག་ཚེ་འདས་དང་ནད་པ་དེ་ཚོ་ས་ལ་གདན་འདྲེན་ཞུ་ཡོང་དུས་དེ་ཚེ་ནང་རྩ་བ་ཉིད་ནང་ཡང་མ་ཡིན་གཅིག་མིན་གཉིས་ཕེབས་དགོས་རེད། ཕེབས་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཡང་ནད་པའི་རྩ་ལ་ཕེབས་ནས་ནད་གཡོག་གནང་དགོས་རེད་བ། སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་ཟེར་རྒྱལ་སྲས་ཞི་བ་ལྷས་གསུངས་འདུག་ཇི་ལྟར་ནད་པ་ཉམ་ཐག་དང་ཤི་བོ་ཉམ་ཐག་འོ་ད་དེ་ཚོ་ལ་ཡིན་གཅིག་མིན་གཉིས་ང་ཚོ་བླ་མ་དགེ་བཤེས་སོགས་ཀྱི་ག་རེ་ཡིན་ན་གྲྭ་པ་རབ་ཏུ་བྱུང་བ་ག་རེ་ཡིན་ན་དངོས་གནས་དྲང་གནས་དེ་ཚོ་ལ་ཅིག་དེ་ཕན་ཐོགས་བྱེད་དགོས་དེ་གལ་ཆེན་པོ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་འཇིག་རྟེན་མཐུན་ཕྱོགས་ནས་བཤད་པ་ཡིན་ན་ཅིག་ད་དངོས་གནས་རྒྱལ་སྲས་ཀྱི་འགྲེལ་བ། ཨ་ནི་ཅིག་མཆོད་ཡོན་གྱི་འགྲེལ་བ་ཟེར་ཡ་དེ་ཚོའི་ཐོག་ནས་ནི་ཡག་པོ་ཡོང་གི་རེད་པ། ཕན་ཚུན་དངོས་གནས་དམ་ཚིག་སེམས་ལ་དཔེ་གཏིང་ནས་དཔེ་ཅིག་ཡིད་ཆེས་འདྲ་བོ་ཅིག་སླེབས་ཀྱི་རེད་པ། ཕར་ཕྱོགས་ལ་ཡང་ད་དཔེ་ཅིག་ཕན་ཐོགས་ཡག་པོ་ཅིག་བྱས་པ་ཡིན་ན་ཤི་བོ་ལ་ཕན་བདེ་བས། འོ་ད་དེ་འདྲའི་གི་ཅིག་མི་མང་དུ་བཟོ་བའི་ཐུག་པའི་སྐབས་སུ་ནི་ཡང་མ་བྱས་ན་དེ་ནི་ད་ཞེ་དྲག་ཕན་ཐོགས་མི་འདུག་ཟེར་གྱི་རེད་པ། ད་ནམ་རྒྱུན་ནས་དེ་ཟེར་གྱི་འདུག་བྱས་ད་དེ་དེ་འདྲའི་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ཡིན་དུས་དེ་ཚོ་ག་ལ་ཡིན་གཅིག་མིན་གཉིས། ཨོ་ང་རང་ཚོ་གི་ད་ཁུར་ཡག་པོ་ལེན་ནས་དེ་འདྲ་བྱེད་དགོས་ཀྱི་རེད་པ། ཨོ་འདུག་སེ་བྱས། ཨོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་ནས་ད་ཅི་ད་ཅིག་དེ་སྐོར་འབྲེལ་ཡོད་ཁ་ཤས་ཁ་ཤས་ད་འདུག་དེ་ད་ཞེ་དྲག་ད་ལྟ་ཞུ་ཡ་དུས་ཚོད་མི་འདུག་ཨོ་ནི་བཀྲ་ཤིས་བདེ་ལེགས།